西瓜。 ཆ་ཀུབ། ཆ་ཀུབ་རེད་བ། ཆ་ཀུབ། 苹果。 ཀུ་ཤུ། ཀུ་ཤུ་མ་རེད། ཀུ་ཤུ་རེད། རེད། རེད། ད་ནི་གི། ཧོ་ཡ། 洗衣粉。 འདག་ཕྱེ། འདག་ཕྱེ་ཟེར་ན་སྤྱིར་བཏང་འདྲ་དེ་ཡོད་རེད། 刷子。 ཕག་རྫི། ཨོ་ལེ། 香水。 香水。 香水。给。ཡ་ཅི། 对起。对起。 香水。 你说呀。 谢谢。ཁོང་ཟེར་ར། 不是我。不是我，他。 不是我，他 ཟེར་གྱི་རེད། རྒྱག་གི་ཡིན་ས་མ་རེད། སེམས་པ་ལ། ཡ། 香水 ཟེར། 谢谢。谢谢。ཁོང་ཟེར། ཡ་ཁོང་ལ་ཤ་མེད་ཅིག་སྤྲོད་དགོས། ཨོ་ལེ། ཅི་སྐྱོན་མ་རེད། ཨོ་ལེ། ཡ། 书包。 དཔེ་ཁུག། དཔེ་ཁུག་རེད་བ། 钱包。 སྒོར་ཁུག། 钱包。 སྒོར་ཁུག། སྒོར་ཁུག་རེད་བ། ཚང་མ་ཡ་ད་མཉམ་པོ་ཡིན་རེད། ཨོ་ལེ། ཡ། ཅི་རེད་དོ། ཨ་གི། 洗头膏 ཟེར་ན། 洗头膏 ཟེར་ན། མགོ་བཀྲུ། ཨོ། ཁོང་ཟེར་ཡ་སྤྱིར་བཏང་འདྲ་དེ་ཡོད་རེད། ཡ་ཁྱེད་ཀྱིས་སོང་། སྐྲ་དེ་ཟེར་ན་འགྲིག་རེད་བ་གི། ཨ་རེད། རེད་རེད། ཡ། 复印机 ཟེར་ན། 不那么细。 复印机。 复印机。666。 复印机。ག་རེ་ཟེར། 复印机。 等一下，加把车机。 ཅ་པར་ཆས་ཟེར་ན་འགྲིག་གི་རེད་བ། ཁོང་ཟེར་ཡ་འདྲ་འདུག་བ་ཅི་དང་། 篮球。 སྤོ་ལོ། སྤོ་ལོ། ཨོ་ལེ། 足球。 རྐང་རྩེད། རྐང་རྩེད་སྤོ་ལོ། ཨོ་རེད། ཨོ་རྐང་རྩེད་སྤོ་ལོ་རྐང་གྲུག་ཅི་ཟེར་ན་འགྲིག་རེད་བ། 背包。背包。 背包。རྒྱབ་རྒྱབ། 背包 ཟེར་ན་དེ་རྒྱབ་ཁུག་རེད། 背包 ཟེར་རྒྱབ་ཁུག་རེད། 计算器。 计算机。རྩིས་ཆས། རྩིས་ཆས་རེད་བ། 暖气。 དྲོད་རླངས། དྲོད་རླངས་རེད་བ། ཨོ་ཡ། ཡ་ཁོ་གཉིས་ལ་གཞས་བཏང་ཡ་ཡོད། གཞས་བཏང་ཤེས། གཞས་བཏང་མི་ཤེས། ངས་ནི་ཡ་ཁོང་གཅིག་བཏང་ཤོག་དེ་རེད། གཞས་གཅིག་བཏང་དང་། མི་ཤེས། ཡ། དེ་ཅི་སྐྱོན་མ་རེད། སེམས་ཚོར་ཅི་ཙམ་རེད་བ། ཡ་ཡ་བཀའ་དྲིན་ཆེ། ཅི་སྐྱོན་མ་རེད། ཨོ་ལེ། ཡ་འགྲོ། བཀའ་དྲིན་ཆེ་ཨ། ཡ། ཡ་ཁོང་ལ་ཅི་འདྲ། ལགས་སོ་ལགས་སོ། ཨ་མ་ཁོ་མྱི་ཆེན་པོར་ཡག་པོ་ལན་པ་རྒྱབ་ཤེས་རེད་ད། རྒན་དེ་སྐད་ཆ་ཅིག་དྲིས་ན་འགྲིག་གི་རེད་བ། བཤད་མི་ཤེས་ཟེར། བཤད་མི་ཤེས་ཟེར། ཡ་ཁོང་ལ་ཅི་འདྲི་ན་ཁྱེད་ལ་ཅི་འདྲི་རེད། ཨའོ། ཁྱེད་སྐད་ཆ་ཅིག་འདྲི་ན། ངས་ཅང་མི་ཤེས། མ་རེད་ག་རེ་ཤེས་དགོས་ཡ། ལོ་གཅིག་ལས་གཅིག་ལོ་གཅིག་ཐ་ཐང་ཐང་དུ་ཕེབས་རོགས། ཨོ་ཡ་ཨོ་ཡ་ཁུ་ཚེ་ན་ཨ། ཡ་ད་དང་པོ་འདི་ནས་སྐོར་བ་ཅིག་རྒྱག་ཡ་ཁོང་རྣམ་པ་ཚོ་སྟབས་བདེ་བོ་ཡོད། ང་ལྟ་ཡ་མི། ཡ་ཁོང་རྣམ་པ་ཨ་བདེ། བདེ་བོ་ཡོད་རེད་བ། ཁྱེད་ཀྱི་མཉམ་པོ་རེད། ཡ། ཁྱེད་རྣམ་པ་སྤྲོ་ནང་འདོན་དགོས་རེད། ད་སུ་སུ་འདོན་དགོས་རེད། བསྟན་འཛིན་འདོན་དགོས་རེད། མ་རེད། བསྟན་འཛིན་དགོས་ནི་རེད། བསྟན་འཛིན་འདོན་སོང་གི། བསྟན་འཛིན་དགོས་ནི་རེད། བསྟན་འཛིན་དགོས་ནི་ཡ། ང་ཚོ་ཚར་རྡོ་རེད་ཅི་ད། དེ་ཚ་ཅི་ཟེར་ནོ། ཡ་ཡ་ཡ་རེད་རེད་རེད། ད་དེ་ཚོ་ཁོམ་པ་ཡོད་ན་ང་ཚོ་བྲོ་བ་ཅིག་འགྲོ་རེད། རེད། དེང་སང་གདོང་དགོས་རེད་ཁྱེད་རྣམས། ད་ཨུ་ཚུགས་ཨུ་ཚུགས་བྲིས་ན་ཆོག་ཨུ་ཚུགས་བྲིས་བ་བྲིས་ན་ཆོག་ཨོ་ལེ། དེང་སང་ཡང་ན་ང་ཚོ་ད་ལྟ་གཅིག་འགྲོ། དེང་སང་ཁྱེད་ཚོ་སྤྲོ་གདོང་ཚར་གྱི་གཅིག་འགྲོ་རེད། ཁྱེད་ཚོ་ཁ་པར་ཚང་མ་ཁྱེར་ཡོད། ཁྱེར་མེད། ཡ་ཁ་པར་ཁྱེར་མེད་ཟེར་ཁོང་གི་དེ་དེང་སང་མཉམ་པོ་དེ་ཡ་ཅིག་ངས་འདི་སྒང་ལ་བཞག་ཡོང་རེད། ད་དང་པོ་ང་ཚོ་དྲི་བ་གཅིག་འདྲི་ན་འགྲིག་གི་རེད་བ། སློབ་སྦྱོང་བྱས་སོ། དྲི་བ་དྲིས་ཚར་དུས་ཁོམ་པ་འདུག་ན་ང་ཚོ་གླུ་རེ་རེ་ལེན་རེད། ཨོ་ལེ། ཡ་མའོ་ཡི་ཟེར་ན་རྒན་ལགས་ཅིག་གསུངས་ན། བི་ངུ། མའོ་ཡི་ཡོང་། ཨོ་ལེ། བི་ངུ། ཁ་ཐག་ཉེ་པོ་རེད་བ། མའོ་ཡི། བི་གི། བི་ལ། ཨོ་བི་ལ་ཁོང་ཡག་པོ་ཤེས་འདུག་བ། 手套 ཟེར་ན། ལག་ཤུབས། ལག་ཤུབས་རེད་བ། ཨོ་ཡ། 袜子。 འབོ་གི། ཡ། འབོ་གི་ཟེར་ཡ། རྐང་ཤུབས་ཟེར་དེ། ག་རེ་ཟེར་ཟེར། 袜子 ཟེར་ན་གི། གཅིག་སོང་དང་袜子。 袜子。 འོ་ལེ། རྐང་ཨ། རྐང་ཤུབས། ཨོ་རྐང་ཤུབས་ཁོང་ཤེས་གི་འདུག་བ། འོ་ལེ། 西装 ཟེར་ན་གི། ངས་ཤེས་མ་འདྲ། 西装。 སེན་དུ། ཤེས་མ་འདྲ། 西装。 西装 ཤེས་མ་འདྲ། 西装。 དེ་ཚོ་བཀག་འདུག་ཚང་མ་ཤེས་བསྡད་ཡོད་མ་རེད་བ། ཁྱེད་ཚོ་མང་པོ་ཅིག་ཤེས་འདུག་བ། 西装。 西装 ཟེར་ན་ནུབ་ལྭ་རེད་བ། ནུབ་ལྭ་ཅི་སྐྱོན་མ་རེད། 大衣 ཟེར་ན་དེ་ཕ་ཅིག་གོ་རེད། 大衣。 大衣。大衣。 ཨ་ལ། ཁྱེད་རང་། ཡ། 大衣 ཟེར་ན་ཤེས་མཁན་ཡོད་ཁྱེད་རྣམ་པ་ཚོ། 大衣。 大衣。 大衣 ཟེར་ན་ཤེས་མཁན་ཡོད། ཨ་ལ། ག་རེ་ཟེར་ཁོང་ཡ་ཅན་འདྲ། 大衣 ཟེར་ན་ཅི་ཟེར། སྟོད་ལྭ། སྟོད་ལྭ། ཨེ་ཡ་འདི་ན་ཡ་ཕེབས་དགོས་གི། འོ་ལེ། ཁྱེད་ཚོ་གྲུ་ནང་འཆང་དགོས་རེད། ད་དུས་ཚོད་རིང་པོ་ཡོད་རེད་མི་ཤེས་ཏེ། ད་དུང་དུས་ཚོད་རིང་པོ་ཡོད་རེད་བ། ཡོད་ཡོད། དུས་ཚོད་ ཡོད་རེད། ཡོད། ཡ་ད་དང་པོ་ངས་དྲི་བ་ཁ་ཤས་ཅིག་འདྲི་ཡོང་ཨ། དེ་ཚང་ཡང་ང་ཚོ་གོ་སྐབས་སོང་ན་ཅིག་འདྲི་རེད། འོ་ལེ། 大衣 ཟེར་ན་ཁོང་ཟེར་ཡ་དེ་སྤྱིར་བཏང་འདྲ་ཡི་དེ་ཡོད་རེད་བ། དེ་ཡང་འདི་ནང་ལོགས་ནས་ད་ཚང་མ་གོ་དགོས་ཟེར་ཏེ། 老人 ཟེར་ན་ལབ་འགྲིག་རེད་བ། ཁྱེད་ཟེར་ཡ་སྤྱིར་བཏང་བོད་སྐད་རེད། བོད་སྐད་ལབ་དུས་དེ་འདྲ་ཡི་དེ་ཡོད་རེད་དངོས་གནས་དྲང་ནས། འོ་ལེ། 台球。 ཐལ་ཆུ། 台球。 ད་རིང་། 台球 ཁོང་གི་ཟེར་ཡ་སྤྱིར་བཏང་འདྲ་ཡི་དེ་ཡོད་རེད། ཏི་ཀྲུ། འདྲ་ཡི་དེ་ཡོད་རེད། འོ་ལེ། ཏི་ཀྲུ། རྡོ་རེད། ཏི་ཀྲུ་ཟེར་སྤྱིར་བཏང་འདི་ཚང་མ་གོ་དགོས་ཟེར་ཏེ་ཏི་ཀྲུ་ཟེར་ན་འགྲིག་རེད་བ། རེད་རེད། ཏི་ཀྲུ། འོ་ལེ། 酒吧。 酒吧。秋风。 酒吧。 秋风。 འོ་ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། 酒吧 ཟེར་ཆང་ཁང་རེད་ཟེར། 理发店。 སྐྲ་ཁང་། འོ་སྐྲ་ཁང་ཟེར་ན་སྐྲ་རྒྱག་ཁང་ཟེར་ན་གཅིག་པ་རེད་བ། ད་ཡག་པོ་ཤེས་ཀྱི་འདུག་ཁོང་ཚོ་གིས། འོ་ཡ། ད་ངས་ཁོང་ལ་ཅིག་འདྲི་ཡོང་བ། ད་ལྟ་ཡང་བསྐྱར། 洗衣店 ཟེར་ན། གོ་ཟ་དྲི་ཟ། ཁོང་གི་ཟེར་ཡ་འདྲ་ཡི་དེ་ཡོད་རེད། གོས་འཁྲུ་ཁང་། གོས་འཁྲུ་ཁང་། འོ་གོས་འཁྲུ་ཁང་ཟེར་ན་འགྲིག་གི་རེད་བ། འོ་ལེ། ད་ལན་ཙི་བཀག་གི་ཡོད་ས་རེད། 牙刷。 སོ་འཁྲུད། སོ་འཁྲུད། འོ་ད་སོ་འཁྲུད་ཟེར་ན་ལབ་འགྲིག་གི་རེད་བ། ཁོང་ཡག་པོ་ཤེས་ཀྱི་འདུག་བ། ཡ་ཁོང་ཡིན། 牙膏。 牙膏 སོ་སྨན། སྐད་གྲགས་རེད། ད་འདི་ཚོ་ཚང་མ་ཤེས་བཞག་ཅེས་བཟོ། དངོས་གནས། ཡ་ཁོང་ཚོ་ཐལ་མོ་ཅིག་གནང་དང་། ཕ་ཚན་འདི་འདྲ་བོ་ཤེས་མཁན་ཉུང་ཉུང་རེད་བ། འོ་ལེ། ཡང་ང་སྤྲོ་གཏོང་རེད། སྤྲོ་གཏོང་གི་འདུག་ཡ་དེང་སང་ཚ་ཚ་སླེབས་ཡོང་དུས་ང་ཚོ་མཉམ་དུ་སློབ་སྦྱོང་བཟོ་བ་རེད། ཡ་དེ་ནི་སྐུ་ཚེ་རིང་། དེང་སང་ངས་མདའ་ཡང་ཁ་ལ་བཞག་ཡོང་རེད། ཡ་ཁོང་ཚོ་ཡང་དེ་སྤྲོ་འཆམ་འཆམ་མཁན་རེད་འདུག་བ། འོ་ལེ། ད་ང་ཚོ་འདི་ནས་ཡང་དྲི་བ་ཅིག་འདྲི་འགྲོ་རེད། ཟེར་ཁྱེད་ཞི་མི་མང་པོ་ཅིག་འདུག་དེ་ཞི་མི་མང་པོ་ཅིག་འདུག་ཡང་བཙོག་པོ་ཡོད་རེད་ལ། དངོས་གནས་ཡོད་རེད། ཁོང་མདའ་ཡང་ཁ་བཞག་དགོས། བཞག་དགོས་ཅིག་བཞག་ཡོད། ཨ་གི། འོ་ལེ། ཡ། ཁོང་མདའ་ཡང་དེ་ཁ་བཞག་ང་ཚོས་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཚང་མ་གི་དོ་ཁུར་ཅིག་གནང་དང་། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་དང་། འོ་ལེ། ཡ་དེ་ནི་རྒན་ཁོང་འདི། གླུ་ཅིག་དང་པོ་ལེན་རོགས་རེད། འོ་ཡ། གླུ་ལེན་དང་། གླུ། ཁྱེད་དྲི་བ་དྲི་མི་དགོས་ཀྱི། དྲི་བ་འདྲི་ཡོང་། དྲི་བ་སེམས་ར་དགོངས་མ། ཁྱེད་གླུ་ཁ་སང་ཡ་ཡག་པོ་ལེན་གི་འདུག་ཟེར་མང་པོ་ཅིག་དགའ་བསུ་ཐོབ་གི་འདུག་ཡང་ང་ཚོའི་གླུ་ཟེར་ཡ་ཁ་སང་ཡ་ཡག་པོ་ལེན་གི་འདུག་ཟེར་མང་པོ་ཅིག་ང་ཆེད་དུ་ལེན་ཧམ་གི་འདུག་ཨ་ལ། ཆེད་དུ་ལེན་ཧམ་གི་འདུག་ཁ་སང་དེ་ཚོ་ལེན་ཆོག་གི་རེད། ངས་མ་བླངས་ཡོད་རེད་བ། དེ་ཚོ་ལེན་ཆོག་གི་རེད། འོ་ཡ། ངས་གླུ་ཚིག་བརྗེད་སོང་། གླུ་ཚིག་ཅིག་སྐྱོན་མ་རེད། བརྩམས་འགྲོ་གི་འདུག་བ། མང་པོ། དེ་གླུ་པ་ཡང་དག་པ་དེ་ཚོ་གླུ་ལོངས་ཟེར་དུས་ཡང་གླུ་ཚིག་བརྩམས་བསྡད་ཀྱི་འདུག་དངོས་གནས། དེ་ཁོང་ཡང་དག་པ་མ་རེད་ཟེར་གི་མེད། ཡང་ཁོང་དེ་འདྲའི་གླུ་ལེན་ནམ་རྒྱུན་མང་པོ་འགྲོ་གི་མ་རེད་བ། གླུ་ལ་བརྟེན་ནས་ཟ་མ་ཟ་གི་མ་རེད་བ་གི། ཆེད་དུ་ལེན། ངས་བཟང་སྐད་པོ་ངས་བཟང་། ཁོང་ཚོ་དགའ་བསུ་རྐྱང་རྐྱང་རེད། དགའ་བསུ་རྐྱང་རྐྱང་། དགའ་བསུ་ཏན་ཏན་ལེན་མ་ཐུབ་སོང་། ཡ་ཁྱེད་རྣམ་པ་ཚོས་དགའ་བསུ་ཅིག་གནང་དང་ཁོང་ལ། ཨོ་ཡ། ཡ། ཨ་མདོ་ཆུ་དུ་ནས་ཆུང་ངོ་ལ་ནི་ཁ་ཏ་ག་དེ་ཆུ་དུ་ང་རྗེས། ཁོང་ཁ་སང་གླུ་ག་རེ་བླངས་ཏེ། ཅི་ཅུང་མ་རེད། དེ་ཟེར། ཁོང་གླུ་ག་རེ། དགུ་ཅི་ཆུ་དྲུག་བ་དྲུག་ལོ་ཆུང་ཙི་ད་དེ་ཟེར་དེ་བླངས་འདུག་ཁ་སང་། ནས་ཆུང་ལ་ནི་ཁ་ཏ་ག་བུ། མ་རེད་ཆུ་དུ་ཟེར། དེ། རྗེས་སུ་ཆུ་དུ། དེ་ད་ལྟ་དེ་ཡང་ལེན་ཆོག་གི་རེད། ལོ་ཆུང་ཙི་དོ། འོ་འདི་ལེབ། ཨོ། ནས་ཆུང་ལ་ནི་ཁ་ཏ་ག་བུ་བུ་ཆུང་ང་ཡི་ཕ་ཡུལ། ཉང་ཆུང་ལ་ནི་མོ་ཡུལ་འགྲོ་དེ་ཕ་ཡི་ལ་བྲེ། དེ་ཅུང་མ་རེད་ཡ། ཅ་ཅུང་རེད། ཁོང་ཚོ་དེ་འདྲ་ཅིག་མ་དགོས་དང་དངོས་གནས་དྲང་གནས་ཀྱི་ལོ་སྤྱི་དང་གླུ་ལེན་དེ་དགོས་ནི་ཅ་ཅུང་ཚང་མ་དགའ་དགོས་རོགས། དགའ་བོ་ཆེད་དུ་གླུ་ལེན་རོགས་ཡ། ཡག་པོ་ཅིག་བླངས་དང་ཤུགས་རྒྱག་ཅིག་ཁ་སང་ཡག་པོ་བླངས་སོང་བ་དེ་འདྲ་པོ་ཅིག་ལེན་དགོས་རོགས། ནས་ཆུང་ལ་ནི་ཁ་ཏ་ག་བུ་བུ་ཆུང་ང་ཡི་ཕ་ཡི། ཅི་འདི་གྲངས་ཅིག་གིས་སུ། དེ་ཡག་པོ་ལེན་དགོས་ད། ད་ཁོང་ཚོ་དེ་འདྲ་ཅིག་མ་དགོས་ད་སྐུ་ཚེ་རིང་སྐུ་ཚེ། ཨོ་ཡ། ཡ་ཤུགས་རྒྱབ་ཟེར་ང་ཚོ་ཐད་གཏོང་ནང་གཅིག་ལྟོས་ད། ཤུགས་རྒྱབ་ཟེར་མཁན་མི་མང་པོ་ཅིག་འདུག་དངོས་གནས་དྲང་གནས་གཅིག་ལྟོས་ད་དགའ་བསུ་རྐྱང་རྐྱང་ཐོབ་གི་འདུག་བ། སྐད་འདུག་ཟེར་དུས་ལེན་དགོས་རེད་མ་གཏོགས་དེ་ནི་སྐད་མེད་པ་ཆགས་འགྲོ་གི་རེད་དངོས་གནས། འདི་ལས་ལྟོས། ཚིག་གསུམ་ཚིག་མི་ཤེས། ཨོ། ཚིག་རང་གི་བརྩམས་ཆོག་གི་རེད། ཚིག་ཅི་སྐྱོན་མ་རེད། ཅི་སྐྱོན་རེད། དངོས་གནས་སྐྱོན་མ་རེད་ཡ། ནས་ཆུང་ལ་ནི་ཁ་ཏ་ག་བུ་བུ་ཆུང་ང་ཡི་ཕ་ཡུལ། ཉང་ཆུང་ལ་ནི་མོ་ཡུལ་འགྲོ་དེ་ཕ་ཡི་ལ་ཁོ། དེ་རྗེས་སུ། དེ་ཁོང་ཚོ་དེ་འདྲ་ཅིག་དགོས་ཉན་གི་མ་རེད། འོ་ལེ། ཁ་བ་དཀར་པོ་ཟེར། ཁ་བ་དཀར་པོ་དེ་རེད་བ་འདི། ཨོ། རེད་རེད། དེ་ནི་གཞན་དག་ག་རེ་ཟེར་ཡ་ཅིག་བླངས་དང་། དེ་ཡ་དང་པོ་མགོ་མཇུག་ཡག་པོ་ཅིག་བླངས་དང་། དེ་ཡང་བཙོག་པོ་ཡོང་འགྲོ་གི་ར། ཁོང་ཚོ་ལེན་ཤེས་གི་མི་འདུག་དྲན། ཡ་དགའ་བསུ་ཅིག་གནང་དང་དང་པོ། འོ་ལེ། ཡ། ད་ལྟ་གླུ་དེ་ཡི་མགོ་མཇུག་ཡག་པོ་ཚང་མ་སོང་བ། རྒན་ཁོང་དེ་ལེན་བྱས་མ་སོང་། ཁོང་ཚོ་རྒན་ཡ། གཅིག་གཉིས་གསུམ། ནས་ཆུང་ལ་ནི་ཁ་ཏ་ག་བུ། ཅི་སྐྱོན་རེད། དངོས་གནས་སྐྱོན་མ་རེད། ཨ་མ་རྒན་ལ་བྲོས་འགྲོ་ནི་ང་རྒན་འོ་ན་བུ་ནི་ལེན་བྱེད་ཚེ། ཡ། དེ་ཁ་བ་དཀར་པོ་ཕར་གཡུག་ཞོག་རེད། དེ་ནས་གཞན་དག་བཞེས་ཡོད། ཁོང་ཚོ་ཡང་བསྐྱར་ཨེ་ཡོད། ཡང་བསྐྱར་ལེན་དགོས། ལེན་དགོས། ཨོ་ཡང་བསྐྱར་ལེན་དགོས། ཡ། ཡང་བསྐྱར་ཅིག་བླངས། དེ་ང་ཚོ་དེ་དྲི་བ་ཅིག་འགྲོ་དེ་འདྲ་བྱས་རེད། ཤུགས་ཅིག་རྒྱག་དགོས་རོགས། ཤུགས་ཅིག་ཨོ་ལེ། ཁོང་ཁ་སང་ཡག་པོ་བླངས་སོང་། དངོས་གནས་དྲང་གནས་སྐད་གྲགས་རེད། བུ་མོ་སྒྲོལ་མ་ལེན་རོགས་ཀྱི་འདུག་བུ་མོ་སྒྲོལ་མ་རེད། ཨོ་བུ་མོ་སྒྲོལ་མ་ལེན། བུ་མོ་སྒྲོལ་མ་ཟེར་གི་ཅིག་མི་ཤེས་ང་། དྲན་གི་འདུག་གི། ད་མང་པོ་ཅིག་གི་སྒུག་བསྡད་འདུག་དངོས་གནས་དྲང་གནས། ཐུང་ཐུང་ཅིག་བླངས་དང་། ཁ་སང་ལ་སྔོན་མ་དེ་ནས་ཅིག་བླངས་ཏེ་དེ་ག་རེ་རེད་ལ། ཨོ་རྒྱུ་ཆུང་དེ་འདུག་ཨོ་དེ་དེ་དེ། རྒྱུ་ཆུང་མཛེས་སྡུག་དེ། ཨོ་དེ། གཅིག་གཉིས་གསུམ། རྒྱུ་ཆུང་མཛེས་སྡུག་ལྡན་པའི་གངས་རི་ཞིང་ཁམས་ལ། རྒྱ་མཚོ་ལ་ནི། དེ་ཅུང་མ་རེད་གི། དངོས་གནས་ཅུང་མ་རེད། ཅི་ཅུང་རེད། སྐད་ཡག་པོ་འདུག་ཡ། གསུམ་གཉིས་གཅིག་ཡ་དེ་ཕ་ཡག་པོ་ཅིག་བླངས་རྗེས་དེ་ནས་ང་ཚོ་མཚམས་འཇོག་རེད། ཡ། ཤུགས་ཅིག་རྒྱག་ཁོང་འདི། དགའ་བསུ་ཐོབ་དགོས་རང་གཙོ་ཆེ་བ་དགའ་བསུ། འོ་ལེ། ཡ། ད་ཤུགས་ཅིག་རྒྱག་གིན་དེ་ཕ་ལེན་དགོས་མ་རེད་ལེ། མང་པོ་ཅིག་སྒུག་བསྡད་འདུག་གཅིག་གཉིས་གསུམ། ཚིག་རང་བརྩམས་ཆོག་གི་རོ། དེ་གཅིག་གི་དེ། ཨོ། ཨེ་ངས་དེ། རྒྱུ་ཆུང་མཛེས་སྡུག་ལྡན་པའི་གངས་རི་ཞིང་ཁམས་ལ། རྒྱ་མཚོ་ལ་ནི་འོ་གཅིག་གི་ཁ་ནས། གསེར་ཁྲི་པདྨའི་གདན་ལ་འོ་ནང་གི་ལྷ་མོ་ བཞུགས་ཡོད། སྐུ་ལུས་པདྨའི་མདོག་འདྲ། སྐུ་ལ་བྱམས་བརྩེ་ཆེ་བ། ཧོར་ནང་གི་ལྷ་མོ། དེ་སྙན་པོ་ཨེ་འདུག་འདུག་ཡང་བསྐྱར་ཨེ་དགོས་ད། ཁོང་ཚོ་ཡང་བསྐྱར་ཟེར་འདུག་བུ་མོ་སྒྲོལ་མ་ཟེར་གཞས་རེ་ཡོད་རེད། དེ་རྐྱང་རྐྱང་ལབ་དགོས་ད། ངས་མི་ཤེས། མི་ཤེས། མི་ཤེས། ཁ་སང་དེ་ནས་བསྟན་མ་རེད་ལེ། བུ་མོ་སྒྲོལ་མ་ཟེར། རེད་མ་རེད། དངོས་གནས། དེ་འདོན་ཤེས་ས་རེད། ཡ་དེ་ནས་ད་ལྟ་ཁ་བ་དཀར་པོ། ཁ་བ་དཀར་པོ་དེ་ཕར་ལེན་བྱས། དེ་ནས་ང་ཚོ་དངོས་གནས་མགྱོགས་དྲགས་རེད། ཁ་བ་དཀར་པོ་དེ་ཆ་ཚང་རེད་མ་སོང་། དྲི་མ་མ་པ་རེད། གཅིག་གཉིས་གསུམ། ཁ་སང་ལ་འདུག་ཁ་བ་དཀར་པོ། གཅིག་གཉིས་གསུམ། ནེ་ཆུང་ལ་ནི་ཁ་བཏགས་དཀར་པོ། བུ་ཆུང་ང་ཡི་ཕ་ཡུལ། ཉམ་ཆུང་ལ་ནི་མི་ཡུལ་འགྲོ་དུས། ཨ་ཡི་ལ་བྲོས་སོང་། ཁ་བ་དཀར་པོའི་ཡུལ་ལ། ཆུང་འདྲིས་ནོར་བུ་སླེབས་ཤོག་སླེབས་ཤོག་ཨོ། དགའ་བསུ་ཅིག་གནང་དང་། དངོས་གནས་དཔེ་ཡག་པོ་བླངས་སོང་། ཡ་དེ་ངས་ཁོང་ལ་དྲི་བ་དྲིས་དྲི་བ་དྲིས་ཟེར་ད་འདྲ་ཡོང་རེད་གི། ཧོ་ཅི་མིན་ཟེར་ན། ཧོ་ཅི་མིན། འབྱོར་ཐོ་རེད། འབྱོར་ཐོ། ཧོ་ཅི་མིན་ཟེར་ན་ཤེས་མཁན་ཡོད་གི། ཧོ་ཅི་མིན། ཡ་ཁྱེད་རྣམ་པ་ཚོ་ཡི་གི་ཧོ་ཅི་མིན། ཧོ་ཅི་མིན་གཅིག་གསུངས་དང་། ཡ་རྒན་ཁོང་ཡིན། ཧོ་ཅི་མིན་གི། སྐུ་ཞབས་ལགས་གཅིག་གསུངས་དང་། ཅི་སྐྱོན་མ་རེད། ཧོ་ཅི་མིན། ཧོ་ཅི་མིན། སི་པན་ཐུབ་པ། ཨོ་སི་པན་ཐུབ་པ། སི་པན་ཐུབ་པ་ཟེར་ཁོང་གིས་ལབ་སོང་། དེ་ཁོང་འདྲ་སོང་བ། ཡ་ཁོང་ལ་དེ་ལག་རྟགས་ཅིག་སྤྲོད་དེ་ཇ་རེད་ན་དེ་ཤ་མི། ཨོ་ཡ་མི་ཤ་ཕོ་གསར་རྫིག་པོ་འདུག་ཟེར། མི་ཤ་ཅིག་བྱུང་དང་། མི་ཤ་ཡ་རྒྱ་རེད་གི་ཀ་ཟེར་ར། ཨོ་ལེ། ཡ་དེ་ནི་ངས་ཁོང་ལ་དྲི་བ་ཁ་ཤས་ཅིག་འདྲི་ཨ། ད་ཧོ་ཅི། མེ་ལྕེ། ད་ཧོ་ཅི། མེ་ལྕེ་ཟེར། མེ་ལྕེ། མེ་ལྕེ། ཨོ། ཡ། 西瓜。 西瓜。 哎，他们给在路买买。 西瓜。 西瓜 མི་ཤེས། ཁྱི་ཀོ་བ་རེད་བ། ཨོ་ལེ། ཡ་རྒན་ཁོང་ལ་ཤ་མེད་ཀྱི། ཅི་སྐྱོན་མ་རེད། ལག་རྟགས་གནང་དགོས་ཀྱི་རེད། དེ་ང་ཚོ་ལག་རྟགས་སྤྱི་བཏང་ཅིག་ཆེ་ཆུང་ཟེར་ན་དེ་རེད། སེམས་ཚོར་ཚུལ་ཙམ་ཕོག་དགོས་ར། རྟེན་འབྲེལ་ཙམ་རེད། ཡ་འདི་ཅིག་བྱས་དང་། ཡ་ཁོང་དངོས་གནས་བྱས་བཟོ་མ་རེད། ད་ཁ་སང་དེ་ཁོང་ཚོ་ཁ་ཤས་ཅིག་དེ་འདྲ་མང་པོ་སྤྲད་ཚར་དེ་དེ་མི་དགོས་ཟེར་ལབ་གི་འདུག་ཡ་འདི་ནི། English, English. English. 没有。 One, two, three, go. ཡ་ཤོག་ཤོག་ཡ་ཀོ་ཡ་རྒྱ་རྒྱ་བ་ཡ་ཟེར། ཡ་ཤོག་ཡ་དེ་ནི་ཤོག་ཡ། ཡ་དེ་ངས་བཟོ་ཡ། Hello. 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 My name is Tony. ཡ་ཡ་ཡག་པོ་རེད། My name is Rashid. Yeah. ར་ཤི་ཡ་ནས། ར་ཤི་ཡ། ར་ཤི་ཡ། ཨོ་ལོ་སན་ཛོ་ཡི་ར་ཤི་ཡ་ཟེར། ཁྱེད་ཟེར་ས་གོ་ནི། ད་དེ་སུ་གོ་ཡ། ཡ་ཙིག་ཏི་དང་འཇོག་ཅེ། དེ་ཁོང་རྣམ་པ་གོ་ད་ལེ། ཁྱེད་རྣམ་པ་ཚོ་ཤེས་མཁན་ཡོད། ཤེས། ཡ་ཁོང་ཕེབས་དགོས་ད། One, two, three, go. What did you say? Thanks. Thank you, thank you. Thank you. Okay, welcome, welcome. Welcome. My name is Chani. Your name is Chani. Okay, nice to meet you, Chani. ད་དེ་ད་དེ། Okay, thank you, thank you. Music you. Not understand. ཡ་ཁོང་རྣམ་པ་ཚོ་ད་མང་པོ་ཡ་དེ་ནས་གཞས་ཅིག་འདོན་དགོས་ར། གཞས་འདོན་དེ་ཚ་པོ་ལ་ཡོད་ཤེས་མ་རེད། ཡ་ཁྱེད་རྣམ་པ་ཚོ་སྐད་ཨེ་ཤེས། སྐད་ཤེས་མཁན་ཡོད་ན་ཡ་ཅིག་ཕེབས་ཤོག་ད། ཕལ་ཆེར་ཚང་མ་མ་ཤེས་ན་ཅི་བྱུང་མ་རེད། ཡ། Sing a song. I am not understand what do you say. What did you say? What is it? I am not understand what did you say. ས་མི་སུམ་རེ་ཟེར། རེམ་དེ་ཧ་རེམ་དེ། ད་ཟུ་ད་ཏོལ་ཟ་ཁ་ཟི་ཀོ་ཟ་རེམ་ས་བོ་རོ་ཀ་ཧ། Can you understand? Can you understand? What? What? ན་སི་ཡང་ས། སི་ཡང་ས། སི་ཡང་ས། 不会 Chinese, 不会。 不会。ཡ། ལན་ཁོ་དེ་སོང་། 不会。 不会。 ཡ་གཞས་ཀྱི་ཕར་འདོན་དགོས་པ་ནི་ཚང་མ་ཆ་ལ་གཞས་འདོན་དང་ཁོ་རང་འདོན་ཡོད་ནས་བརྒྱ་ཆ་100་ང་ཚོ་དེ་འདྲ་མི་འདྲ་བྱེད་ཐུབ་མི་ད་ལེ། ཡ། ཚང་མ་གཞས་ག་རེ་ལེན། གཞས། རྩེ་པོ་ཏ་ལ། རྩེ་པོ་ཏ་ལ་འདོན་ཤེས་ལེ། འདོན་ཤེས། འདོན་མི་ཤེས་ཟེར་གོ་མེད། ཁྱེད་རྣམ་པ་འདོན་ཤེས་ག་རེ་ཟེར། ཁ་པར་ནང་སྐད་འཇོག་དགོས་ག་ལ་ཡིན། Do you like music? Music. ཡ། དེ་ནས་དང་པོ་དེ་ནས་མར་ཅིག་འགྲོ་དང་དེ་ནས་མར་ཅིག་འགྲོ། ཡ། ཡ་ལ་ད་དེ། These days, everybody wanna talk like they got something to say, but nothing comes out when they move their lips. It's just a bunch of gibberish. 那个。 Eminem. 三个太快了。 三? Okay, you know, Vader Jacob, Vader Jacob, slaap jy nog, slaap jy nog, da da da, slaap maar sag, slaap maar sag. Very good. Okay. Everybody thinks I, Very good. Very good རེད་དྲན་ད། ད་དེ་རྫོགས་ཤིག་ད། ས་ཨ་སོ་ནོ་མི་སི་ནི་ཀི་སུ་མི་ཡ་དུས། གདོང་ཐོག་ན་ས་ཁྲང་གི་ཁྲང་གི། Oké. Soms denk je, ik ben heel alleen. En dan zie je al die mensen om je heen. Je bent in Chengdu, maar ik weet het hele gedoe. Ik weet, ik ben hier live op de livestream. En ik ben hier alleen, maar ik heb heel veel vrienden om me heen. བོད་གཞས་གཏོང་ཟེར་བོད་གཞས། བོད་གཞས་བཙལ་རོགས་དགོས་ཟེར། བཙལ་དགོས་རེད། བོད་གཞས་བཙལ་དགོས་རེད། ཚོགས་ཆེན་ཁོང་ཚོ་དེ་སྐད་བཙལ་དགོས་རེད། What? 叫那个唱歌。 I am that your Zanial. 我唱。 ཡ་ཁྱེད་རྣམ་པ་ཚོ་ཅིག་རྒྱབ་ཤོག་ར་ཡི་གེ་ཅིག་རྒྱབ་ད། འདི་བོད་གཞས་ཅིག་བརྩམས་ན་ཆོག་གི་རེད་ཅེས་ལབ་ད། འདི་ན་ཡིག་དབྱིན་ཇི་ཤེས་ཀྱི་ཡོད་ན་དེ་ན་དབྱིན་ཇི་ཅིག་རྒྱབ་ད། Yes. Peace. ཡ་དེ་ནི་ད་ཅི་ཙམ། 不要了，不要了，那个不要了。No, no, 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 no. ཁྱེད་ཅག་གོ་སུ་ན། ཁྱེད་ཅག་གོ། ཁྱེད་ཡོད་མ་རེད། ཁྱེད་ཡོད་མ་རེད། ད་ཚུགས་གོ། དེ་ཅི་དེ་ཡི་སེ། ངའི་མིང་ལ་ཨ་ཁུ་འབྲུག་པར་ཟེར། མི་ནག་དཀར་པར་ཟེར། ཡ་མི་ནག་དཀར་པར། ཡ་ཡག་པོ་ཅིག་ཕར་ཚ་ག་ལེ་ག་ལེ་ཚ་ཚ་ངའི་མིང་ལ་ཟེར། ངའི་མིང་ལ། ངའི་མིང་ལ། ཨ་ཁུ་འབྲོག་པ་ཟེར། ཨ་ཁུ་འབྲོག་པ་ཟེར། འབྲོག་པ་ཟེར། ང་འདུག་ས། མ་འདུག་ས། ང་འདུག་ས། ང་འདུག་ས། སྦྲ་ནག་གྲུ་བཞི་ཡིན། སྦྲ་ནག་གྲུ་བཞི་ནི། ཡག་པོ་ཕར་ལ་བཏང་། སྦྲ་ནག་གྲུ་བཞི་ཡིན། སྦྲ་ནག་གྲུ་བཞི་ནི། ག་ལེ་ག་ལེ་ཕར་ལ་བཏང་། སྦྲ་ནག་ང་འདུག་ས། ང་འདུག་ས། སྦྲ་ནག་སྦྲ་ནག་གྲུ་བཞི་ཡིན། གྲུ་བཞི་ཡིན། ཨོ་ཁེ་ཁེ་ཁེ། ད་ཚེ་ཡ་ཙ། ངའི་མིང་ལ། ངའི་མིང་ལ། ཨ་ཁུ་འབྲོག་པ་ཟེར། ཨ་ཁུ་ལུང་པ་ཟེར། ཨ་ཁུ་ལུང་པ་ཟེར། ཨ་ཁུ་འབྲོག་པ་ཟེར། འབྲོག་པ་འབྲོག་པ་འབྲོག་པ། ཨ་ཁུ་འབྲོག་པ་ཟེར། ཨོ་སྤྲད་ཧྲ་མོ། དེ་མེད་ཟེར་གྱི་ད་ད། Ik moet steeds liedjes zingen en dan gaan ze met de livestream hier zo. Een liedje gezongen. En dan doe ik iedere keer een stukje voor. Ja, doch. Oké. Oh, en dan krijg je iedere keer een zonnebril.